ལོག་བྱས་པ་ཞེ་དྲག་དགའ་པོ་བྱུང་། རེད་བ། བྱས་ནས་ད་ང་ཚོ་དེ་མི་སོ་སོ་ནས་ཡིན་ནའི་བོད་པ་མང་ཞེ་པོ་ཞིག་འགྲོ་གི་འདུག་བ། མང་ཞེ་པོ་ཕྱིན་འདི་བྱས་ང་ཚོ་བོད་པའི་བསྟི་གནས་གལ་ཆེན་པོ་ཞིག་འདུག་བ། ག་སོང་བྱང་ཨ་རིའི་ནང་ནས་ད་བོད་པའི་བསྟི་གནས་གལ་ཆེ་ཤོས་གཅིག་ད་ནིའུ་ཡོག་དང་ནས་ན་མི་ནི་སོ་ཊ་བྱས་དེ་འདྲ་ཆགས་ཀྱི་འདུག་བ། མ་ཟད་དེ་འདྲ་ཡིན་དུས་ཙང་ནས་ཞེ་དྲག་གི་ད་ས་གནས་དེ་གལ་ཆེན་པོ་ངོས་འཛིན་ཞུ་གི་ཡོད། ད་ས་གནས་གལ་ཆེན་པོ་ངོས་འཛིན་ཞུ་ཡས་གཙོ་བོ་དེ་ས་གནས་དེ་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཨ་ནི་ཞེ་དྲག་གི་གྲངས་ཀ་མང་པོ་དང་ཨོ་ད་དེ་འདྲ་ཡོད་པ་དེ་ཞེ་དྲག་གི་ད་གནད་འགག་ཆེན་པོ་དང་གལ་ཆེན་པོ་ངོས་འཛིན་ཞུ་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དེ་ང་རང་ཚོ་ཅིག་ད་ང་རང་ཚོ་ཚང་མས་དགོངས་པ་མངའ་མངའ་བ་རེད་བ། ཚང་མས་དགོངས་པ་མངའ་མངའ་བ་རེད། ང་ཚོ་ད་བོད་རིགས་བོད་པ་ཟེར་མཁན་དེ་ད་རེད་བ། འཛམ་བུ་གླིང་གི་ས་གནས་མང་པོ་ཅིག་ལ་གྲམ་བྱས་ད་རེད་བ། ཅིག་ཡུ་རོབ་རེད། ཨ་མི་རི་ཀ་རེད། ཨ་ནི་ཨོ་སི་ཀྲི་ལི་ཡ་ཁུལ་ནས་དེ་འདྲ་མང་པོ་ཅིག་གྲམ་བྱས་འདུག་བཞིན་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙང་ནས་བོད་རིགས་སྤུན་ཟླ་དེ་ག་ཚང་མ་ལོག་དེ་ས་ཁུལ་དང་ལུང་པ་འདྲ་མ་འདྲ་ད་སླེབས་ཡོད་རེད། དེ་ནས་ང་རང་ཚོ་བོད་པ་ཡིན་པ་དེ་འགྱུར་བ་གཏན་ནས་ཡོད་མ་རེད་བ། སོ་སོ་སྐྱེས་ནས་བྱེས་མ་ཤི་བར་དུ་སོ་སོ་བོད་པ་ཡིན་པ་དེ་ངོ་བོ་འགྱུར་ཐབས་རྩ་བ་ཉིད་མེད་པ་ཆགས་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཚང་མ་ལོག་ཐོག་ནས་བོད་པའི་འདུ་ཤེས་བརྟན་པོ་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བོད་པའི་འདུ་ཤེས་བརྟན་པོ་ཅིག་ཐོག་ནས་རེད་བ། བོད་པའི་འདུ་ཤེས་བརྟན་པོ་ཅིག་དང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སོ་སོ་བོད་པ་ཡིན་པ་ཅིག་ངོས་ནས་སོ་སོའི་བོད་པའི་ལས་འགན་དེ་སྒྲུབ་ཡ་དེ་ཞེ་པོ་གལ་ཆེན་པོ་རེད་བ། བྱེད་དུས་ཙ་ནས་ད་གཙོ་བོ་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་འདི་ལ་ཡོད་པའི་གི་སོ་སོའི་ཁྱད་ནོར་ཟེར་ནས་མི་འདུག་སོ་སོའི་ཆོས་དང་རིག་གཞུང་ཨ་ནི་གཞན་དང་མི་འདྲ་བ། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དང་བོད་ཀྱི་ཨ་ནི་སངས་རྒྱས་ཀྱི་ཆོས་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་བོད་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་ལ་ཡ་ཨ་ནི་པའི་ཞི་བདེ་བསྐྲུན་ཐུབ་ཡ་དང་། འཛམ་བུ་གླིང་འདི་ལ་ཡ་པའི་བདེ་སྐྱིད་ཕར་སྤེལ་ཐུབ་ཡ་འདི་འདྲས་ཀྱི་ད་ཆོས་དང་རིག་གཞུང་དེ་ངས་ད་ག་ཞུས་བཞག་པ་འདི་མ་རེད་བ། དེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཆགས་བསྡད་ཀྱི་ཡོད་པ། དེ་འདྲས་ཀྱི་ད་ཁྱད་ནོར་བཟང་པོ་རིག་གཞུང་བཟང་པོ་འདི་བརྟེན་པའི་ཅིག་ང་རང་ཚོས་འཛིན་སྐྱོང་སྤེལ་གསུམ་དང་མི་ཉམས་རྒྱུན་འཛིན་གནང་ཡ་ཚང་མ་ལོག་ཐུགས་ཁུར་བཞེས་ནས་རེད་བ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ང་ཚོ་བོད་བསྟན་སྲིད་ཀྱི་གནས་ཚུལ་ཛ་དྲག་ཉག་ཕྲ་པོ་ཐབས་སྐྱོ་པོ་རེད་བ། ཨ་ནི་ཅིག་བོད་ཀྱི་བསྟན་པ་ཆབ་སྲིད་དེ་ད་ཕྱི་རྒྱལ་དབྱིན་ཇིའི་སྐད་ནང་བྱས་ན་dark period ཟེར་བ། ང་ཚོ་མུན་ནག་གི་དུས་ཚོད་ཅིག་དུས་ཚོད་གཉན་འཕྲང་ཅན་ཐབས་སྐྱོ་པོ་ཞེ་པོ་ཅིག་ནང་གནས་བསྡད་ཡོད་ད། ང་ཚོ་སོ་སོའི་ལུང་པའི་ནང་ལ་ཆོས་བྱེད་ཆོག་གི་ཡོད་མ་རེད། རང་དབང་ཡོད་མ་རེད། སོ་སོའི་སྐད་ཆ་བཤད་འདོད་ཡོད་པ་བཤད་ཆོག་གི་མ་རེད། དད་པ་བྱེད་ས་ལ་བྱེད་ཆོག་གི་མ་རེད། སོ་སོའི་ཡི་གེ་ཡིན་ནའི་དཔེ་རྩ་མེད་འགྲོ་ཡ། ད་འདི་འདྲའི་གནས་སྟངས་ཐབས་སྐྱོ་པོ་ཞེ་པོ་ཅིག་ནང་གནས་བསྡད་ཡོད་པ། བྱས་ཙང་འདི་འདྲ་ཡིན་དུས་ང་ཚོ་ད་ཅིག་ཕ་གིའི་སོ་སོའི་ལུང་པ་ལ་ཡ་འདི་ག་ཅིག་ཉམས་ཉེས་དང་ཐབས་སྐྱོ་པོའི་གནས་སྟངས་འདི་ལ་ཡིན་དུས་བཙན་བྱོལ་ནང་ལ་ཡོད་པའི་བོད་པ་ཚོས་པའི་གཞིས་སུ་ཡོད་པའི་བོད་པ། ཁ་སོ་གཞིས་ལ་ཡོད་པའི་བོད་པ་ཚོས་པའི་ཨ་ནི་རེ་བ་བྱས་པ་ནང་བཞིན་གྱི་ང་ཚོ་བྱེས་ལ་ཡོད་པའི་བོད་པ་ཚོས་ཨ་ནི་ཅིག་ཕ་གིའི་བོད་པ་བོད་མི་རིགས་འདུ་ཤེས་བརྟན་པོ་ཅིག་དང་དེ་དང་འབྲེལ་བའི་ཐོག་ནས་སོ་སོའི་ལས་འགན་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་གནང་ཡ་ལ་ཨ་ནི་ཚང་མ་ལོག་ཐུགས་ཁུར་བཞེས་ནས་རེ་བ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་པའི་བོད་རྒྱལ་ཁབ་ཆེན་པོ་ཟེར་ཡ་དེ་སྔར་ལོ་རྒྱུས་ཀྱི་ཐོག་ལ་མངའ་ཐང་ཆེན་པོ། སྔོན་གྱི་ཆོས་རྒྱལ་དུས་སུ་ཞེ་པོ་ཅིག་གི་འཛམ་བུ་གླིང་གི་ད་ལོ་རྒྱུས་ནང་དཔལ་ཡོན་དང་ཨ་ནི་ཅིག་ཞེ་པོ་ཅིག་གི་ད་སྟོབས་འབྱོར་མངའ་ཐང་ཆེན་པོ་བྱུང་ཡོད་རེད། ཡིན་ནའི་རིམ་པས་རིམ་པས་ད་བོད་ཟེར་ཡ་དེ་སིལ་བུ་ལ་གྱུར་བྱས་ནས་ཞེ་པོ་ཅིག་གི་ཐབས་སྐྱོ་པོ་རེད་པ། དཔེ་ཆུང་རུ་ཆུང་རུ་ནུས་པ་ཆུང་རུ་ཆུང་རུ་ཕྱིན་བྱས། ད་མཐའ་ཐུག་དེ་ལ་ཨ་ནི་59འི་དུས་ལ་ཡང་ཨ་ནི་སོ་སོའི་ལུང་པ་ཡིན་བྱས་ད་མི་ལ་ཤོར་ནས་རེད་པ། ང་ཚོ་ཞེ་དྲག་ཐབས་སོ་ད་བོད་ཟེར་མིང་ཙམ་མེད་པ་ཆགས་ཡ་ད་དུས་ཚོད་ཞིག་ཆགས་བྱུང་བ་རེད་པ། རེད་དེ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་བསྐྱེད་བླ་ན་མེད་པ་དང་ཁོང་གི་ད་པའི་ལ་སོགས་པའི་ཐུགས་རྗེའི་གཟིགས་པའི་འོག་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོས་དབུ་མཛད་པའི་སྟོན་འཁོར་ཉུང་ཤས་ཅིག་ཨ་ནི་རྒྱ་གར་ལ་ཚུར་ཞབས་སོར་འཁོད་ཐུབ་པའི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་འཛམ་བུ་གླིང་འདི་ལ་ཡ་བོད་ཟེར་དུས་ཙ་ནས་པའི་ཚང་མ་ལོག་དགའ་པོ་བྱེད་ས་དང་ཡིད་ཆེས་བྱེད་ས། བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་འཛམ་བུ་གླིང་གི་ད་གུས་བརྩི་ཞུ་ས་དེ་འདྲས་ཀྱི་ད་རྩ་ཆེན་པོ་ཆགས་བསྡད་འདུག་བ། དེ་ན་འདི་འདྲ་ཡིན་དུས་འདི་དཔེ་ཅིག་ག་རེ་ཟེར་དགོས་རེད། མི་རབས་གོང་མ་རྣམས་དང་རེད་བ། གོང་ས་སྐྱབས་མགོན་ཆེན་པོ་དབུ་མཛད་པའི་ཐོག་ནས་མི་རབས་གོང་མ་རྣམས་ཀྱིས་དཔེ་སྐུ་ལས་བསྐྱོན་པ་དང་ད་ལྟ་བར་ཡག་པོ་གནས་ཐུབ་པ་བྱུང་ཡོད་པ་འདི་ང་རང་ཚོས་མུ་མཐུད་ནས་དཔེ་ཨ་ནི་མི་ཉམས་རྒྱུན་འཛིན་བྱེད་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་བོད་ནང་གི་བོད་མི་ཚོས་ང་ཚོས་རེ་བ་བཅོལ་གྱི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། འདི་བྱས་པ་ནང་བཞིན་གྱི་ང་རང་ཚོས་དཔེ་འགན་ཤུགས་ཆེ་ཙམ་བླངས་བྱས་འདུག་བ། ད་གཙོ་བོ་དེ་ང་རང་ཚོ་མི་ག་ཚོད་རེད། ད་མི་རབས་གསར་པ་ཚོ་རེད་བ། ཅིག་ང་རང་ཚོའི་རྒྱུན་ལྡན་གོང་ས་སྐྱབས་མགོན་ཆེན་པོ་བཀའ་ཕེབས་ནང་བཞིན་གྱི་མ་འོངས་པའི་སོན་རྩ་ཞེས་བཀའ་གནང་འདུག་བ། བྱས་ཙང་སོན་རྩ་དེ་ཨ་ནི་དཔེ་སོན་རྩ་ཙམ་མ་ཡིན་པའི་ད་མ་འོངས་པའི་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་ཁོང་ཚོ་ཆགས་ཀྱི་ཡོད་པ་ཡིན་དུས་ཁོང་ཚོ་ལ་ཡང་ང་ཚོས་ཆོས་དང་རིག་གཞུང་དང་འབྲེལ་བའི་སློབ་གསོ་བཟང་པོ་དེ་ཡོང་ཐུབ་ཡ་ལ་འབད་བརྩོན་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་ད་ས་གནས་ལ་ཡོད་པའི་བོད་རིགས་ཚོགས་པ་དང་དེ་མིན་གྱི་ད་ཚོགས་པ་ཁག་གཞན་པ་ཡིན་ནའི་རེད། ཚང་མས་ཏན་ཏན་གནང་གི་ཡོད་རེད་བསམ་གྱི་འདུག་གནང་གི་ཡོད་རེད། ཕྱག་ལས་དཔེ་མང་པོ་གནང་གི་ཡོད་རེད། ད་ག་སོགས་རེད། གཟའ་མཇུག་སློབ་གྲྭ་ཟེར་ཡ་རོ། ད་དེས་མཚོན་པའི་ད་ལས་འགུལ་མང་པོ་ཅིག་ཡོད་རེད་པ། དེ་ཆགས་ཀྱི་ཡོད་རེད། རེད་དེ། ཅིག་གཙོ་བོ་དེ་སྒེར་སོ་སོའི་ཐོག་ནས་ཕ་མ་ཚོའི་ཐོག་ནས་རེད་པ། ཨ་ནི་ང་རང་ཚོའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡག་པོ་ཡོང་ཡ་ལ་གཙོ་བོ་དེ་རིག་གཞུང་གི་རྩ་བ་དེ་སྐད་ཡིག་ཐུག་བསྡད་ཀྱི་ཡོད་དུས་ཙང་ནས་བོད་ཀྱི་སྐད་ཡིག་དེ་མི་ཉམས་པ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བོད་ཀྱི་སྐད་བོད་སྐད་དེ་བརླག་ཕྱིན་པ་ཡིན་ན་བོད་ཡིག་དེ་བརླག་འགྲོ་ཡ་གི་ཉེན་ཁ་འདུག་བ། ཨ་ནི་བོད་སྐད་དེ་ད་བོད་སྐད་དང་བོད་ཡིག་མེད་ན་ཨ་ནི་བོད་པའི་རིག་གཞུང་དེ་ཨ་ནི་ཅིག་ག་སོང་རེད། ད་ཕྲ་ཚུགས་པོ་ཡོང་ཡ་ཁག་པོ་ཞིག་རེད་བ། བྱས་ཙང་དེ་འདྲ་ཡིན་དུས་བོད་སྐད་ཟེར་དེ་ང་ཚོ་བསླབ་ཡ་ཟེར་གྱི་ཡོད་མ་རེད་དེ། རྒྱུན་ལྡན་ནས་བོད་སྐད་རྒྱབ་ཡ་ལ་ཕ་མ་ཚོའི་ཐོག་ནས་འགན་ཆེ་ཙམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འཐུས་ཤོར་ཕྱིན་པ་ཡིན་ན་ཕངས་པོ་ཞེ་པོ་རེད་ཤག་བ། འོ་བྱས་ཙང་དེ་འདྲ་ཡིན་དུས། ཅིག་བོད་ནང་ལ་ཡོད་པའི་བོད་མི་ཚོས་ང་ཚོར་རེ་བ་འདི་ག་ཚོད་བྱེད་ཀྱི་ཡོད་རེད། བྱས་པ་ནང་བཞིན་གྱི་ང་རང་ཚོའི་བོད་ནང་ལ་ཡོད་པའི་བོད་མི་ལ་ད་ཞིབ་བྱེད་ཐུབ་ཡ་ཁག་པོ་རེད་འདུག་བ། བོད་ནང་ལ་ང་ཚོའི་ཕ་ཁ་ཡོད་ལག་ཡོད་བོད་ནང་ལ་ཕེབས་ན་ཅིག་ང་ཚོས་བྱེད་ཐུབ་ཀྱི་ཡོད་མ་རེད། ད་མི་ཅིག་སྨོན་ལམ་རྒྱག་ཡ་དང་མཆོད་འབུལ་ལུགས་དེ་བྱས་ཡོང་གི་རེད་བ། ད་འདི་ཁོ་སྨོན་ལམ་ཡོད་ཙམ་རེད་མ་གཏོགས། དེ་ཅིག་གནད་དུ་སྨིན་པ་ཅིག་ཁག་པོ་རེད་འདུག་བ། ད་འདི་ང་རང་ཚོ་བྱེད་ཐུབ་པ་དེ་ག་རེ་འདུག་ཟེར་ན། སོ་སོ་བཙན་བྱོལ་ནང་བསྡད་ནས་རང་དབང་ལུང་པའི་ནང་ལ་ཡ། ཨ་ནི་ང་རང་ཚོ་ཚང་མ་ལོ་སོ་སོའི་ཆོས་དང་རིག་གཞུང་མི་ཉམས་པ་དང་རེད་བ། ཨ་ནི་གཙོ་བོ་དེ་མི་རབས་གཞོན་པ་དེ་ཚོ་ལ་ཡ་སོ་སོའི་ཆོས་དང་རིག་གཞུང་དང་འབྲེལ་བའི་སློབ་གསོ་བཟང་པོ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེའི་ནང་ནས་གཙོ་བོ་དེ་བོད་ཀྱི་སྐད་ཡིག་དེ་མི་ཉམས་བྱས་མི་ཉམས་རྒྱུན་འཛིན་གནང་ཡ་དེ་དཔེ་ཐུགས་ཁུར་ཆེ་ཙམ་བཞེས་རོགས་བྱེད། དེ་དཔེ་ཕ་མ་ཚོའི་ཐོག་ནས་རེད་བ། ཐུགས་ཁུར་ཆེ་ཙམ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་དང་འབྲེལ་བ་ཅིག་དང་། དེ་དང་ཕྱོགས་མཚུངས་དུ་ཨ་ནི་ང་རང་ཚོ་ཚང་མ་ལོ་བོད་སྤྱིའི་འདུ་ཤེས་དེ་མི་ཉམས་པ་ཅིག་དང་རེད་བ། བོད་སྤྱི་པའི་རྩ་དོན་དེ་སྤྱི་བོ་གཙུག་ཏུ་བཀུར་ཡ་ཅིག་རེད་བ། མ་གཏོགས་ཅིག་གིས་ཨ་ནི་ཅིག་ང་རང་ཚོ་བོད་པའི་ནང་གསེས་ལ་ཡ་ཅིག་ཆོལ་ཁ་དང་ཆོས་བརྒྱུད་དང་ཅིག་དེ་འདྲའི་གི་དབྱེ་འབྱེད་ཀྱི་བསམ་པ་ཨ་ནི་དེ་འདྲའི་སྡུག་ཅག་དེ་འདྲའི་བསམ་བློ་ཡོང་གི་ཡོད་རེད་བ། དེ་ཚོའི་གྲས་དེ་ང་རང་ཚོ་བོད་སྤྱི་པ་ལ་གནོད་ཡ་ཅིག་དང་བོད་མི་རིགས་ལ་གནོད་ཡ་གི་ཞེ་དྲག་གི་ཉེན་ཁ་ཆེན་པོ། ཨ་ནི་ཕན་ཐོགས་མེད་པ། ཨ་ནི་ཅིག་སྔ་མ་དེ་འདྲས་བྱུང་ཡོད། དེ་འདྲས་ཕྲན་བུ་ཕྲན་བུ་བྱུང་ཡོད་ནའི་དེ་ཚོའི་གྲུབ་འབྲས་རོགས་རྩ་བ་ཉིད་ནས་ག་སོན་ཡོད་མ་རེད། དེ་གིས་ང་རང་ཚོ་བོད་སྤྱི་ཁོ་ར་ལ་ཉམས་ཉེས་ཆེན་པོ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་དེ་ལ་ཡང་ཚང་མ་ལོག་ཐུགས་གཟབ་གནང་བྱས་རེད་བ། ཨ་ནི་ཅིག་བོད་སྐད་ཅིག་ག་སོང་ཆོལ་ཁའི་འཐེན་འཁྱེར་དང་ཆོས་བརྒྱུད་ཀྱི་འཐེན་འཁྱེར་ཅིག་ད་ག་རེ་ཁོ་ཨ་ནི་མདོ་སྟོད་རེད་ཟེར། ཁོ་མདོ་སྨད་རེད་ཟེར། ད་ཨ་ནི་ཁོ་དབུས་གཙང་རེད་ཟེར་དེ་འདྲས་ཀྱི་ཅིག་དབྱེ་འབྱེད་བྱས་ཡོད། ཡང་ཆོས་བརྒྱུད་ནང་ཡང་ཅིག་ཁོ་དགེ་ལུགས་རེད། ཁོ་ས་སྐྱ་རེད། རྙིང་མ་རེད། བཀའ་བརྒྱུད་རེད། དེ་འདྲས་དབྱེ་འབྱེད་བྱས་རེད་བ། ཅི་ཅི་ན་ཐ་སྙད་མིང་ཙམ་ཐ་སྙད་ཅིག་ད་ཡོད་རེད་བ། ཡིན་ནའི་རང་དེའི་ཁུངས་མེད་པའི་ཙམ་གྱིས་གཞན་དེ་ལ་ཡང་ནི་སྡུག་ཅག་གཏོང་ཡ་ཅིག་ཡོད་རེད་བ། འདི་ང་རང་ཚོའི་དཔེ་ཞེ་དྲག་གི་གནོད་ཚབས་དང་བོད་སྤྱི་ཁོ་ར་གནོད་ཚབས་ཆེན་པོ་ཅིག་ཡོང་གི་ཡོད་པ་ཡིན་དུས་དེ་ལ་ཡང་ཐུགས་གཟབ་གནང་བྱས་བ། ཚང་མ་ལོ་ཐུགས་ཁུར་ཆེ་ཙམ་བཞེས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྟག་པར་བཀའ་གནང་འདུག་བ། ང་ཚོ་འགྲོ་བ་མི་ཚང་མ་ལོ་དེ་མི་གཅིག་བ་ད་sense of oneness ཞེས་བཀའ་གནང་འདུག་བ། མི་གཅིག་གྱུར་འདུ་ཤེས་སྐོར། འགྲོ་བ་མི་ཡིན་པ་དེ་ང་གཅིག་པ་ཡིན་བསམ་པ་ཞིག་དེའི་འདུ་ཤེས་སྐོར་རེད། ད་དེ་ག་ཚོད་རྒྱ་ཆེན་པོ་བཀའ་ཕེབས་ཡོད་རེད། བྱས་ན་ང་ཚོ་ཨ་ནི་བོད་མི་རིགས་ཟེར་མཁན་དེ་རྒྱལ་བ་དོན་གྱི་བདག་པོ་ཨ་ནི་ད་ཅིག་ག་ཞུ་ད། རྒྱལ་བ་རིན་པོ་ཆེ་གི་ད་ཆེད་དུ་བྱས་པའི་གདུལ་བྱ་ཟེར་ནས་མི་འདུག་བཀའ་སྒྲུབ་མཁན་འཛམ་བུ་གླིང་རྒྱལ་བ་རིན་པོ་ཆེ་གདུལ་བྱ་ཁེངས་བསྡད་ཡོད་རེད། ཡིན་ནའི་དཔེ་ཆེད་དུ་བྱས་པའི་གདུལ་བྱ་ལྟ་བུ་དེ་ང་ཚོ་བོད་པ་ཆགས་བསྡད་ཡོད་རེད་བ། ང་ཚོ་བོད་པ་ཚོས་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། གཙོ་བོ་དེ་བོད་པ་བྱས། དེའི་གཡས་གཡོན་ནས་ནི་ཧི་མ་ལ་ཡའི་རི་རྒྱུད་དང་ཨ་ནི་གཅིག་ཕྱི་རྒྱལ་ཡིན་ད་ལྟ་འདི་ཚང་མས་ཨ་ནི་རང་བཞིན་གྱི་སྐུ་གསུང་ཐུགས་དགོངས་པ་ས་དེའི་སྐུ་མདུན་གྱི་དགོངས་པ་བླ་ན་མེད་པ་དང་རྒྱ་ཆེན་པོ་འདི་ང་ཚོས་ཧ་གོ་བ་ཅིག་དང་། དེ་ཧ་གོ་བ་ཙམ་དུ་མ་ཟད་པའི་ཉམས་ལེན་དུ་འཁྱེར་ཐུབ་པ། ངོ་ཐོག་ལག་ལེན་དུ་འཁྱེར་ཐུབ་ཡ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་བྱས་ཙང་ཅིག་བོད་ནང་ལ་ཡོད་པའི་བོད་པ་ཚོས་ཡིན་ནའི་བོད་པ་ཅིག་ཁོ་རང་ཚོའི་འདི་འདྲའི་ཆོལ་ཁ་དང་ཆོས་བརྒྱུད་འཐེན་འཁྱེར་དེ་རྩ་བ་ཉིད་ནས་མི་འདུག་བ། མེད་པའི་ཐོག་ལ་ཡ། དེ་ཨ་སོ་རེད། བོད་ནང་ལ་ཡང་རང་ལུས་མེར་སྲེག་མང་པོ་བཏང་སོང་། 150་ལྷག་ཙམ་བཏང་སོང་། ཁོང་ཚོ་ཚང་མ་ལོག་གི་དུས་ཚིགས་དང་ཁོ་རང་ཚོ་མངོན་འདོད་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་། ཨ་ནི་བོད་ལ་ཡང་བདེ་སྐྱིད་དགོས་ཀྱི་འདུག་བོད་ལ་ཆོས་ཀྱི་རང་དབང་ཆོས་དད་ཀྱི་རང་དབང་དགོས་ཀྱི་འདུག་བོད་ལ་རང་དབང་དགོས་ཀྱི་འདུག་དུས་ཚིགས་མ་གཏོགས་སོ་སོའི་ཆོས་བརྒྱུད་དང་སོ་སོའི་ཆོལ་ཁ་དེ་ལ་རང་དབང་དགོས་ཀྱི་འདུག་སོ་སོའི་ཆོལ་ཁ་དེ་ལ་ཨ་ས་བོ་ད་ཆོས་དད་དགོས་ཀྱི་འདུག་རང་དབང་དགོས་ཀྱི་འདུག་ཟེར་ཡོད་མ་རེད་པ། བོད་སྤྱིའི་དོན་དག་འཐབ་རྩོད་བྱས་ནས་ཨ་ནི་སྲོག་ཡིན་བྱས་ནས་བཏང་ཡོད་པ། ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོས་ཨ་ནི་རེད་པ། ཨ་ནི་དེ་འདྲའི་གི་ཅིག་ཙག་གི་ཙིག་གི་ཐོག་ལ་ཡང་བསམ་བློ་འཁོར་བ་ཡིན་ན། བསམ་བློ་ཁ་ཕྱོགས་ད་ཉིན་མོ་དྲག་པོའི་གཞན་དབང་དུ་ཕྱིན་པ་ཡིན་ན་ཞེ་པོ་ཅིག་གི་ཐབས་སྐྱོ་པོ་རེད་པ། རྗེས་མ་ང་ཚོ་བོད་གཞིས་བྱེས་མཉམ་འཛོམས་ལ་ཕྱིན་པ་ཡིན་བྱུང་བ་ཡིན་བྱུང་བའི་དུས་ཅིག་ཤར་གི་རེད། དེ་དུས་ཨ་ནི་བོད་ནང་ཡོད་པའི་བོད་མི་ཚོས་བློ་ཕམ་ཞེ་པོ་བྱེད་ཀྱི་རེད་པ། ང་ཚོས་དེ་བོད་སྤྱིའི་དོན་ལ་ཡ་སྲོག་བློས་བཏང་དེ་འདྲ་བྱེད་དགོས་རེད། ཨ་ནི་ཁྱེད་རང་ཚོས་ཨ་ནི་ང་ཚོས་བོད་སྤྱིའི་དོན་དག་འདི་ག་ཚིག་གི་འདུག་པ། སྲོག་ཡིན་བྱས་ནས་འགྲོ་སོང་བཏང་འདི་ག་བྱེད་དགོས་རེད། ཁྱེད་རང་ཚོ་བཙན་བྱོལ་ནང་ལ་ཡ་ཁ་ཁོ་དང་ང་དང་ཁོ་ཟེར་བསྡད་པ་ཡིན་ན་དེ་ག་རེ་རེད། ང་ཚོས་སྲོག་ཡིན་བྱས་འགྲོ་སོང་བཏང་གི་ཡོད་རེད། ཁྱོད་ཚོ་དེ་ཁྱོད་དང་ང་ཟེར་ནས་ག་རེ་རེད་ཟེར་ཁོ་ཚོས་དྲི་བ་སླེབས་ཀྱི་རེད་པ། དེ་དུས་ང་ཚོ་ལན་རྒྱག་ཁག་པོ་བྱེད་ཀྱི་འདུག་འདུག་ཟེར་བས། འོ་དེ་བ། བྱས་ཙང་དེ་ཡིན་དུས་ཚང་མ་ལོ་ཐུགས་གཟབ་གནང་བྱས་བ། བོད་མི་རིགས་དང་རེད་པ། བོད་རྒྱལ་ཁབ་འདི་ང་རང་ཚོ་གཙོ་བོ་རུ་དེ་དམིགས་ཡུལ་དུ་ཟིན་བྱས། འདི་ང་རང་ཚོའི་བའི་རྩ་བའི་དམ་བཅའ་ཟིན་མ་སོང་ནས་འདི་བྱས་བྱས་རེད་པ། ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱུང་བ་ཡིན་ན་ཨ་ནི་ཆིག་སྒྲིལ་འདི་ཁོ་བའི་ཆིག་སྒྲིལ་གྱི་ནུས་པ་ལ་བརྟེན་ནས་ང་རང་ཚོའི་བོད་དོན་བདེན་མཐའ་ཡིན་ནའི་འདི་སེལ་ཐུབ་ཀྱི་རེད། བ། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡིན་ནའི་དེའི་ཐོག་ནས་ཡོང་ཐུབ་ཀྱི་རེད། བ། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་རེད་པ། ཨ་ནི་བོད་སྤྱི་དེ་ང་རང་ཚོས་སྤྱི་བོ་གཙུག་ཏུ་བཀུར་བྱས་ནས་ཚང་མ་ལོ་ཐུགས་ཁུར་ཆེ་བཞེས་རོགས་བྱེད། མ་གཞི་ད་སྤྱི་ཡོངས་ཐོག་ད་ཡག་པོ་ཞེ་དྲག་རེད་དེ། ཡང་མཚམས་རེ་ཙག་གི་ཙག་གི་དང་རེ་གཉིས་རེ་གཉིས་དེ་འདྲས་ཅིག་བསམ་བློ་བཏང་ན་རྒྱ་ཆུང་དྲགས་པ་དང་དེ་འདྲས་ཀྱི་ཐོག་ནས་ཡང་ཡོང་མ་སྲིད་པ་ཅིག་གང་མེད་པ་ཡིན་དུས་དེའི་ཐོག་ཐུགས་ཁུར་ཆེ་བཞེས་ནས་ཨ་ནི་ག་སོགས་རེ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འོ་འདི་འདྲས་ཡིན། ཨ་ནི་ད་དེ་ཅིག་ག་སོགས་རེད། ད་འདི་གོང་དུ་ཞུས་པ་ནང་བཞིན་རེད། ད་གཙོ་བོ་དེ་བུ་ཕྲུག་གཞོན་སྐྱེས་ཚོ་གསོ་སྐྱོང་ཡག་པོ་ཡོང་ཡ་ཆེད་དང་བོད་པའི་སྐད་ཡིག་མི་ཉམས་པ་གནང་ཡ་དེ་གལ་ཆེན་པོ་རེད་ཤག་བ། ཨ་ནི་འདི་བྱུང་བ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་གནས་ཀྱི་རེད་བ། འདི་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་པ་ཡིན་ན་འདིའི་ཐོག་འགྲུབ་ཐུབ་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་གིས་རྟག་པར་བཀའ་གནང་གི་འདུག་བ། ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་འདི་མི་ཉམས་རྒྱུན་འཛིན་བྱེད་དགོས་རེད་བ། བོད་ཀྱི་སྐད་ཡིག་འདི་སྲུང་སྐྱོབ་བྱེད་དགོས་རེད། རྟག་པར་བཀའ་གནང་གི་འདུག་བ། ད་འདི་ང་ཚོའི་བཀའ་དེ་སྒྲུབ་དགོས་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་དེ་སྒྲུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཡོང་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཡིན་ན་ཨ་ནི་སྐུ་ཚེ་ཡིན་ནའི་རིང་པོ་བཞུགས་ཡ་དེའི་ཐོག་ཕན་ཐོགས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཟེར་བཀའ་དེ་སྒྲུབ་མ་ཐུབ་ན་ཨ་ནི་ད་འདི་ཡག་པོ་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་ཚང་མ་ལོ་ཐུགས་ཁུར་བཞེས་ནས་རེད་བ། ང་ཚོ་ད་ཕྲུ་གུ་ཚོ་ཚང་མ་ལོ་ཕྲུ་གུ་ལ་བརྩེ་པོ་ཞེ་པོ་ཞིག་འདུག་བ། སོ་སོའི་ཕྲུ་གུ་དེ་ལ་ཞེ་པོ་ཅིག་དགའ་པོ། ཕྲུ་གུ་དེ་ཡག་པོ་ཅིག་ཡོང་ཡ་ལ་ཕྲུ་གུ་དེ་ལ་ཤེས་ཡོན་དང་སྤྱོད་པ་བཟང་པོ་དེ་སླེབས་ཐུབ་པ་ཅིག་ཤུགས་རྒྱག་དགོས་རེད་བ། ད་འདི་མ་བྱུང་ན་ཨ་ནི་ད་ག་ཡོད་ད་ཞེ་པོ་ཞིག་རྐང་པ་ཅིག་བཞག་གི་རེད། ཁ་ལས་ན་དངུལ་དགའ་རོགས་ཅིག་བཞག་ཡ་མ་གཏོགས་གཞན་གང་མི་འདུག་བ། ཕྲུ་གུ་དེ་གསོ་སྐྱོང་ཡག་པོ་བྱེད། ཤེས་ཡོན་ཡག་པོ་བྱེད། དེ་སྤྱོད་པ་བཟང་པོ་བྱེད། ཨ་ནི་བོད་པའི་རེད་བ་གཤིས་རྒྱུད་ཡོད་པ་ཆགས་ན་ཨ་ནི་བུ་ཁོ་རང་མི་ཚེ་ཡིན་ནའི་སྐྱིད་པོ་ཡོང་གི་རེད། ཆུང་ས་ནས་བཤད་ན་ཆེ་ས་ནས་ཞུས་པ་ཡིན་ན་ཞུ་གི་རེད། བོད་སྤྱིའི་དོན་དག་ལ་ཞབས་འདེགས་སྒྲུབ་ཐུབ་ཡ་ཡོང་གི་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་དེའི་ཐོག་ལ་ང་ཚོ་ཡང་ཅིག་མཚམས་རེ་ཆེད་མངགས་ད་བྱེད་ཀྱི་ཡོད་མ་རེད་དེ། ཅིག་འཐུས་ཤོར་རུ་འགྲོ་ཡ་གི་ཉེན་ཁ་ཆེན་པོ་འདུག་གནམ་གཤིས་འཐུས་ཤོར་དགའ་རོགས་ཕྱིན་པ་ཡིན་ན་ཨ་ནི་ཡང་ཁོ་དེ་ཚུར་བསྐྱར་ལོག་རྒྱག་ཡ་ཁག་པོ་ཞེ་པོ་རེད་འདུག་བ། བྱས་ཙང་ད་ལྟ་འགོ་ནས་ནུས་པ་བཏོན་ཐུབ་ཡ་ཡོད་པའི་སྐབས་དེ་ལ་ནུས་པ་བཏོན་བྱས་ནས་རེད་བ། གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལྷག་དོན་དུ་ཕ་མ་ཚོའི་ཐོག་ནས་ཕྲུ་གུ་ ཚོད་མང་ཙམ་བཏང་། རེད་བ། སློབ་གསོ་ཡག་པོ་བརྒྱབ། འོ་དེ་འདྲ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཨོ་ད་འདི་ཐུགས་བཅངས་རོགས་བྱེད། ད་འདི་ད་ག་ཚོད་ང་རེ་ད་སེམས་ནང་གང་བྱུང་མང་བྱུང་དྲན་གི་ཡོད་རེད་བ། འདི་ད་ག་ཞུས་ཤག་མ་གཞི་ང་ཚོས་ནི་ཁྱེད་རང་ཚོ་ཚང་མ་མཁྱེན་གྱི་རེད་བ། མ་མཁྱེན་པ་དེ་རྩ་ནས་ཡོད་མ་རེད། དེ་ཡིན་ནའི་ཨོ་དེ་དྲན་སྐུལ་ཚུལ་དུ་ཞུས་བཞག་ན་ཨ་ནི་ཡང་མཚམས་རེ་རེ་གཉིས་ཐུགས་ཕན་གསོས་སྲིད་པ་རེད་བ། ཨོ་བྱས་ཙང་དེ་ཡིན་དུས་ཨོ་འདུག་སེ་བྱས་དགོངས་པ་བཅངས་ཐུབ་གནང་རོགས་བྱེད་ཞུ་ཡ་འདྲ་ཟིན་ཡིན། ཨ་ནི་ཡང་དེ་མི་ནི་སོ་ཊ་སྐབས་སུ་བབ་པ་དེ་ལས་ཁྱེད་རང་ཚོ་དེ་ག་ཤོག་ཁ་སང་ང་ཚོ་ཁྱུག་ཙམ་མ་གཏོགས་དེ་མཇལ་མ་སོང་། དེ་ག་སོག་རེད། ག་ཤོག་ད་བོད་པའི་གཞིས་ཆགས་འདྲ་བོ་དེ་འདྲ་བཙུགས་ཡ་ད་དེ་འདྲས་ཀྱང་དེ་གནས་ཚུལ་གསར་པ་དེ་འདྲས་ཞིག་གསུང་ཡ་འདུག་ཨ་ནི་ཡང་ག་རེ་བོད་པའི་སློབ་གྲྭ་དེ་འདྲས་བཟོས་འདུག་རེད་བ། ཨ་ནི་ག་རེ་ཅར་ཊར་སི་ཀུལ་ལ་ནི་ཅིག་གསུངས་འདུག་བ། བྱས་འདི་འདྲས་ཀྱི་པའི་ལས་འགུལ་རུ་ད་མི་ནི་སོ་ཊ་ནས་ལས་འགུལ་མང་པོ་ཞེ་པོ་ཅིག་འདུག་སེ་ཡོང་གི་ཡོད་ས་རེད། དེ་ཚོ་ཚང་མ་དཔེ་ཡག་པོ་རེད་བསམ་གྱི་འདུག་ཨ་ནི་དཔེ་འདི་འདྲས་སེ་ད་འདུག་སེ་ང་ཚོ་འགོ་བཙུགས། ངས་སྔོན་མ་དེ་བྱང་ཨ་མི་རི་ཀའི་ཤེས་རིག་གི་ཚོགས་ཆེན་དང་པོ་དེ་ནིའུ་ཡོག་ཚུགས་སོང་ཨ། དེ་2019་ལོ་དེ་རེད། དེ་དུས་ཕྱི་རྒྱལ་ཡུལ་གྲུ་ཚང་མ་ནས་ཕེབས་ཤག་ཨོ་སི་ཀྲེ་ལི་ཡ་དུ་བ་ནས་སྐུ་ཚབ་ཕེབས་ཤག་ཨ་མི་རི་ཀ་དང་དེ་ཁེ་ན་ཌ་བཅས་ཡུ་རོབ་ཁུལ་ད་ཚང་མ་ནས་སྐུ་ཚབ་ཕེབས། དེ་དུས་རྡ་རམ་ས་ལ་ནས་ཤེས་རིག་བཀའ་བློན་ཕེབས་འདུག་བ། ཨོ་དེ་དུས་ད་ཁོ་རང་ཚོ་སློབ་གཞི་བཅས་གཏན་འབེབས་གནང་དེ་འདྲ་གནང་སོང་། ཨ་ནི་ང་ལ་ཅིག་བཤད་དགོས་རེད་ཅེས་གསུངས་སོང་། ཨ་ནི་ངས་ཅིག་ཞུ་བ་བྱས། ངས་དེ་དུས་ཞུ་རྒྱུ་བྱུང་། ད་ང་རའི་ཨ་མ་འགྲོ་དུས་མཐོང་མྱོང་། ཇིའུ་གི་སློབ་གྲྭ་རེད་ཟེར་ཡ་ད་ཁ་ཆེའི་སློབ་གྲྭ་ཟེར་ཡ་རོ། དེ་འདྲས་ཇིའུ་མི་རིགས་ཨ་མི་རི་ཀ་ཕལ་ཆེར་ས་ཡ་20་30་ཙམ་མེད་འགྲོ། དེ་འདྲས་སྐད་ཞུ་མེད་ཞུ་ཤེས་མེད་དེ་དེ་འདྲས་བྱེད་དགོས། ཨ་ནི་ད་ནང་བཞིན་གྱི་ཁ་ཆེ་ཡིན་ནའི་སློབ་གྲྭ་ཟུར་འདུག་བ། འོ་དེ་འདྲས་ད་ཆོས་ལུགས་ཚོ་དེ་འདྲས་ཡོད། ཨ་ནི་ཡང་མི་རིགས་གཞན་པ་ཚོས་དེ་འདྲས་ད་དེ་རིང་ཁ་སང་གོ་ཡ་བྱས་ན་དེ་འདྲས་ཡོད་པའི་བཟོ་གསུངས་གོ་ཡ་འདུག་རྒྱ་མི་དང་ཝེ་ཏི་ནམ་མིས་དེ་ཚོ། བྱས་ཙང་དེ་དུས་ངས་ཞུ་ཡ་དེ་ད་ཇིའུ་སློབ་གྲྭ་གཙོ་བོ་ཞུས་ཡོད། ཨ་ནི་ཁ་ཆེ་དང་དེ་གས་དེ་འདྲས་འདུག་ང་རང་ཚོས་དེ་འདྲས་གནང་ཡ་མེད་འགྲོ། དེ་དགོངས་པ་འཇགས་དགོས་ཡ་རེད་ཤག་ཟེར་དེ་འདྲས་སྐབས་དེ་དུས་བྱང་ཨ་རིའི་ཤེས་རིག་གི་ཚོགས་ཆེན་ཐོག་དེ་ཞུ་རྒྱུ་བྱུང་། དེ་ཚང་མ་ལོག་གི་མོས་པོ་ཞིག་གནང་སོང་། མོས་པོ་ཞིག་གནང་སོང་། བྱས་བྱས། འོ་དེ་འདྲས་རེད། བྱས་ཙང་དེ་ད་ད་ལྟའི་ཆ་ལ་བྱས་ནས་ཕལ་ཆེར་དེ་ཚོའི་ཅིག་ད་ད་ལྟ་ཅར་ཊར་སི་ཀུལ་ཟེར་དེ་ཚོ་འདྲ་པོ་ཆགས་འདུག་བ། དེ་ཚོ་དཔེ་ཡག་པོ་རེད་བསམ་གྱི་འདུག་དེ་གོང་ས་ཆེན་པོ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་ཡིན་ནའི་ཐུགས་དགྱེས་ཚོར་ཆེན་པོ་ཅིག་རེད་བ། ཐོག་ནས་བཀའ་ཡིག་ཕེབས་པ་དང་དེ་འདྲས་ང་ལ་འབྱོར་སོང་། དེ་འདྲས་བྱས། དེ་ཚོ་དཔེ་ཡག་པོ་རེད་ཤག་ཨ་ནི་ཚང་མ་ལོག་གི་སྤྱི་མཐུན་ཚོགས་པ་དང་ཚང་མས་དེ་མཉམ་རུབ་གནང་གི་ཡོད་འདྲ། གཙོ་བོ་དེ་ད་མཉམ་ཞུགས་གནང་ཡ་དེ་མི་མང་ཚོ་གནང་དགོས་བ། མི་མང་ཚོས་ཏན་ཏན་དེའི་ཐོག་ལ་ཁྱེད་རང་ཚོ་ཚང་མས་ཡག་པོ་ཡོང་ཡ་ལ་ཡང་ཚང་མ་ལོག་མཉམ་རུབ་དང་དེ་གནང་ཐུབ་ན་དཔེ་ཡག་པོ་ཡོང་རེད་བསམ་གྱི་འདུག་དེ་ནས་མིག་དཔེ་ཅིག་བསྟན་བྱས་ཨ་ནི་ཡང་ཨ་མི་རི་ཀའི་ལུང་པ་གཞན་པ་རེད། ཨ་ནི་ཡང་ཡུ་རོབ་རེད། རིམ་པས་རིམ་པས་དེ་འདྲ་སླེབས་ཀྱི་རེད་བ། ཨོ་ཟེར་ན་དེ་ཡིན་དུས་དེ་ཚོ་ཞེ་དྲག་དགའ་པོ་བྱུང་། བྱས་ཙང་འབྲེལ་ཡོད་སྤྱི་མཐུན་ཚོགས་པ་ཡིན་ནའི་རེད། ད་དེ་དེ་ཚོ་ལས་འགུལ་དེ་ཚོ་གནང་མཁན་ཚང་མ་ལོག་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། འོ་དེ་འདྲ་བྱས། འོ་དེ་འདྲ་རེད། ཨ་ནི། གཞན་པ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ད་ད་རིང་དེ་ཚང་མ། ལོང་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། སྟག་ཚུགས་རིན་པོ་ཆེ། དམར་པོ་རིན་པོ་ཆེ། གཏེར་ཆེན་པོ་བུམ་པ། ཀྱོ་བ་མ། དྲི་བ་མ། རུ་མ། ཀ་ར་མ། མེ་ཏོག་མ། བདུག་སྤོས་མ། ན་བཟའ་མ། དྲི་ཆེན་མ། ཉི་མ། ཟླ་བ་རིན་པོ་ཆེ། གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ནི་དྲིན་ཅན་རྩ་བ་དང་སྐྱོབ་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཡི་དམ་རྒྱལ་བའི་དཀྱིལ་འཁོར་གྱི་ལྷ་ཚོགས་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཆོས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཟིགས་སུ་གསོལ། གསན་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་འབྱུང་བཞི་མེ་ཏོག་དྲངས། རི་རབ་གླིང་བཞི་ཀུན་ཏུ་བསྐྱོད་པ་ཡིས། སངས་རྒྱས་ཞིང་དུ་མཎྜལ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་འབྱོན་པར་ཤོག། བཛྲ་གུ་རུ་རཏྣ་མཎྜ་ལ་པུཛ་མེ་གྷ་ས་མུདྲ་སརྦ་རཏྣ་ས་མ་ཡ་བཛྲ་བྷུ་མི་ཨཱཿཧཱུྃ། སྲིད་ཡོངས་སུ་དག་པ་དབང་གི་གསེར་གྱི་ས་གཞི། ཨོཾ་བཛྲ་རི་ཀེ་ཨཱཿཧཱུྃ། ཅེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ། རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་ཀྱི་ཞིང་། ཀུན་ལྡན་དང་ལང་ཚོ་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། རྡོ་རྗེ་སྐེད་པ་མ་མོ་དཔལ་ཡབ་ལྷུན་སྟུག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། སློང་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། སྟག་ཚུགས་རིན་པོ་ཆེ། དམར་པོ་རིན་པོ་ཆེ། གཏེར་ཆེན་པོ་བུམ་པ། ཀྱོ་བ་མ། དྲི་བ་མ། རུ་མ། ཀ་ར་མ། མེ་ཏོག་མ། བདུག་སྤོས་མ། ན་བཟའ་མ། དྲི་ཆེན་མ། ཉི་མ། ཟླ་བ་རིན་པོ་ཆེ། གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ནི་དྲིན་ཅན་རྩ་བ་དང་སྐྱོབ་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཡི་དམ་རྒྱལ་བའི་དཀྱིལ་འཁོར་གྱི་ལྷ་ཚོགས་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཆོས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ།